ཁ་ན་ཌ་གི་གྲོང་ཁྱེར་མོན་ཊི་རི་ཡལ་ནང་ཡོད་པའི་མེས་དགེ་སློབ་གྲྭ་ཆེན་མོ་གིས་གོ་སྒྲིག་བྱས་ཏེ། འཛམ་གླིང་གི་ཆོས་ལུགས་ཁག་གི་བགྲོ་གླེང་ཚོགས་འདུ་ཞིག་ཚོགས་སོང་། ད་ཐེངས་ཀྱི་ཚོགས་འདུ་དེ་ལ་བོད་ཀྱི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་ནས་དབུ་འབྱེད་གསུང་བཤད་གནང་ཡོད་པ་མ་ཟད། ད་ཐེངས་ཀྱི་ཚོགས་འདུ་འདི་ལ་འཛམ་གླིང་སྟེང་ཧ་ཅང་སྐད་གྲགས་ཆེ་བའི་རྩོམ་པ་པོ་དི་པག་ཆོ་པྲ་དང་། ཁ་ཆེ་དང་། ནང་ཆོས། ཡེ་ཤུའི་ཆོས་ལུགས། ཧིན་དུའི་ཆོས་ལུགས། འཇུའི་ཆོས་ལུགས་བཅས་ཀྱི་དབུ་ཁྲིད་དང་ཆེད་མཁས་པ་མི་གྲངས་བརྒྱད་ཀྱིས། ཆོས་ལུགས་ཀྱིས་འཛམ་གླིང་ཞི་བདེ་ལ་ནུས་པ་བསྐྲུན་ཐབས་སྐོར་ལ་བགྲོ་གླེང་གནང་ཡོད་པ་རེད། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་སྐབས། Real purpose of my coming is the meeting or conference, the religious, basically religious harmony. ང་འདིར་ཡོང་དོན་གཙོ་བོ་ནི་ཆོས་ལུགས་འཆམ་མཐུན་གྱི་ཆེད་རེད། ངའི་མི་ཚེའི་ནང་ཆོས་ལུགས་འཆམ་མཐུན་གྱི་ཆེད་དུ་ལས་ཀ་ལས་པ་ཡིན་ལ། ད་དུང་ཡང་མི་ཚེའི་ལྷག་མ་ལོ་20ནས་30ཡོད་པ་དེ་ཆོས་ལུགས་འཆམ་མཐུན་གྱི་ཆེད་དུ་ཕྱག་ལས་གནང་རྒྱུ་ཡིན་ཞེས་གསུངས་སོང་། ཡང་ཚོགས་མི་ཞིག་གིས་ཚན་རིག་གིས་འཛམ་གླིང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པས་ཆོས་ལུགས་ཀྱིས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་དམ་ཞེས་དྲི་བ་འདྲི་སྐབས་༸གོང་ས་མཆོག་གིས། We human beings use science for destructive purpose, and with help of science, technology for destructive purpose, negative. As a religion itself also. དེ་ནི་ཚན་རིག་གི་ནོར་འཁྲུལ་མ་རེད། ཚན་རིག་བེད་སྤྱོད་གཏོང་མཁན་གྱིས་བེད་སྤྱོད་ལེགས་པར་བཏང་བ་ཡིན་ན་ནོར་འཁྲུལ་ཆེན་པོ་ཆགས་ཀྱི་ཡོད་པ་རེད། དེ་བཞིན་ཆོས་ལུགས་ཀྱི་ངོས་ནས་ཀྱང་ནོར་འཁྲུལ་མེད་ན་ཡང་ཆོས་ལུགས་བེད་སྤྱོད་ལོག་པར་བཏང་བ་ཡིན་ན་ཧ་ཅང་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཞེས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་སོང་། ༸གོང་ས་༸རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་ཉན་དུ་ཡོང་མཁན་བུད་མེད་ཝ་ལེ་རི་ཨ་ཤི་མོ་ཟེར་བ་ཞིག་གིས། I'm here to see the Dalai Lama because I love the Dalai Lama and he helps a person to change and to be a benefit to the world. ང་ཏཱ་ལའི་བླ་མ་མཇལ་དུ་ཡོང་བའི་རྒྱུ་མཚན་ནི་ང་ཏཱ་ལའི་བླ་མ་ལ་ཧ་ཅང་དགའ། ཁོང་གིས་མི་རྣམས་འཛམ་གླིང་འདིར་ཕན་པའི་མི་ཞིག་བྱེད་རྒྱུར་རོགས་རམ་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་སོང་། ད་ཐེངས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་ཆོས་ལུགས་ཁག་གི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་ཡོད་པ་མ་ཟད། གཞན་ཡང་བོད་རིགས་སོགས་ལ་མཇལ་ཁ་གནང་ཡོད་པའི་མཛད་འཆར་མང་པོ་ཞིག་ཡོད་པའི་སྐོར་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས་གསུངས་དོན། ད་ཁ་ན་ཌ་མོན་ཊི་རི་ཡལ་ལ་ཡ་༸སྐྱབས་མགོན་རིན་པོ་ཆེའི་མཛད་འཆར་འདི་ད་ཉི་མ་གཅིག་གི་མཛད་འཆར་རང་རེད། ཨ་ནི་ཞོགས་ཀའི་སྔ་དྲོ་ད་ལྟ་སེར་སྨད་མཁན་ཟུར་རིན་པོ་ཆེ་གི་ཆོས་ཚོགས་ལ་ཆིབས་བསྒྱུར་གནང་བྱས་མི་མང་ལ་ཡ་བཀའ་སློབ་བཀའ་དྲིན་བསྐྱངས་གནང་ཡ་དང་། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཅིག་ད་ཞོགས་ཀའི་གི་ཡང་མང་ཚོགས་ལ་བཀའ་སློབ་ཅིག་དང་ཉིན་གུང་རྒྱབ་ལ་ཡང་མང་ཚོགས་བཀའ་སློབ་ཅིག་ཡོད་རེད། བཀའ་སློབ་དེ་གཙོ་བོ་དེ་ད་ཞོགས་ཀའི་གི་ཨ་ནི་ད་ཕྱི་མི་ཚོ་ལ་ཡ་བཀའ་སློབ་གནང་ཡ་དེ་ནང་ལ་ཡ་འགྲོ་བ་མི་ཡི་ཀུན་སྤྱོད་ད་ག་སོགས་ཅིག་གི་བཟང་པོ་ཅིག་འཁྱེར་བྱས་ཨ་ནི་འཛམ་གླིང་གི་ཞི་བདེ་བསྐྲུན་ཐུབ་ཡ་གི་ཐོག་ལ་ཡ་ད་བཀའ་སློབ་གནང་ཅིག་དང་། ཉིན་གུང་རྒྱབ་ལ་ཡ་དེ་དེ་བཞིན་གི་ད་ག་སོགས་རེད། འཛམ་གླིང་ཀུན་ལ་ཁྱབ་པའི་གི་ཨ་ནི་འགན་འཁུར་བའི་གི་ཐོག་ནས་ཨ་ནི་འཛམ་བུ་གླིང་གི་ད་མི་སེར་ཨ་ནི་ཚུལ་མཐུན་ག་འདྲ་གནང་དགོས་མེད་དེ་ཚོ་ལ་ཡ་དུ་བཀའ་སློབ་གནང་ཡ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གྲུབ་པ་དང་ཕར་ད་ང་ཚོ་མེག་སི་ཀོ་ལ་ཕར་ཆིབས་བསྒྱུར་གནང་ཡ་དུ་གོ་སྒྲིག་ཞུས་ཡོད་ཞུ་ཡོད། ཡང་ཁ་ན་ཌ་གི་ཨོན་ཊ་རི་ཡོ་མངའ་སྡེའི་ནང་ཡོད་པའི་བོད་མི་བརྒྱ་ཕྲག་ཁ་ཤས་༸གོང་ས་༸རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཉན་དུ་ཆེད་དུ་ཕེབས་འདུག། སྤྱིར་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ཁ་ན་ཌ་གི་ནང་བོད་མི་སྐྱབས་བཅོལ་བ་མང་བོ་ཞིག་འབྱོར་ཡོད་པ་རེད། དེང་སྐབས་ཁ་ན་ཌ་གི་ནང་བོད་མི་5000ནས་6000ཙམ་ཡོད་པའི་སྐོར། ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ལས་བྱེད་ལྷག་པ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་ང་ཚོ་གྲངས་ཀ་ཏག་ཏག་ཏུ་ཞུ་ཐུབ་ཀྱི་ཡོད་མ་རེད། རོབ་རྩིས་ང་ཚོའི་5000་6000ཞུས་བསྡད་ཀྱི་ཡོད་རེད། དངོས་གནས་གྲངས་ཀ་དེ་ད་ལྟ་ཁ་ན་ཌ་དབུས་གཞུང་གི་ད་ལྟ་སྐྱབས་བཅོལ་གྱི་ལས་ཁུངས་ལ་ཡོད་རེད་བ། ཁ་ན་ཌ་གི་ནང་བོད་མི་ག་ཚོད་ཡོད་པ་ཏག་ཏག་ཅིག་གསལ་བོ་བྱེད་རྒྱུ་དཀའ་མོ་རེད། རོབ་རྩིས་བྱས་ན་5000་6000ལྷག་ཡོད་པ་རེད། དངོས་གནས་ཀྱི་གྲངས་ཀ་དེ་ཁ་ན་ཌ་གི་དབུས་གཞུང་སྐྱབས་བཅོལ་ལས་ཁུངས་སུ་ཡོད་པ་རེད་ཞེས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་གྱིས་འཛམ་གླིང་གི་ཆོས་ལུགས་ཁག་གི་བགྲོ་གླེང་ཚོགས་འདུ་ཚོགས་ཡུལ་༸གོང་ས་༸རྒྱལ་བ་རིན་པོ་ཆེ་གི་གསུང་བཤད་གནང་སའི་ཚོགས་ཁང་ནང་ནས་གནས་ཚུལ་གཏོང་གི་ཡོད།